འོ་མཆོད་རྟེན། འདི་མཆོད་རྟེན་བང་རིམ་དེ་ཚོ་ཙ་རི་གི་མཆོད་རྟེན་བཀྲ་ཤིས་འོད་འབར་གི་དེ་དེ་ཡིན་ན་ག་ཤ་ཉེ། མཆོད་རྟེན་བྲིན་གོ་མ། མཆོད་རྟེན་བཏང་གོ་མ་ཟེར། མཆོད་རྟེན་ལུང་གོ་མ་ཟེར་ཡོད་རེད་ད་ཙ་རི། ད་འདི་ཙ་རི་གི་གནས་གཞུང་མ་དང་གནས་བར་མ། ཨོ་ད་དེ་འདྲ་རེད་ཤག་ཨ་ཡ། ཨ་ཡ་སྤང་ཁ་རེད་སྤང་ཁ། ད་སྤང་ཁ་དེ་ཚོ་རྒྱ་ཆེན་པོ་རེད་འདུག་ག་ཡ། ད་དཀོན་མཆོག་གསུམ་མཁྱེན། གུ་རུ་རིན་པོ་ཆེ་གིས་མཁྱེན། གནས་གསུམ་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ། ཡི་དམ་བྱེ་སྡེ་ཞི་དྲུག་གནས་མཆོག་རྡོ་རྗེ་བྲག་ཙ་རི་བྲག་ཡི། ཡི་དམ་རྡོ་རྗེ་ཕག་མོ། ཆེ་ཆེ་ནོ་རྡོ་རྗེ་ཕག་མོ། སྐྱིད་པོ། ས་སྐྱིད་པོ་ཀོང་པོ་ལུང་པ་རེད། ཡག་པོ་ལྟ་གྲོགས་པོ་རྣམ་པ། ད་འདི་ཕ་ནང་ལ་ཕར་འགྲོ་བ་ཡིན་ན། ད་དེ་ཕ་རྒྱ་གར་གྱི་ས་ཆ་ཡིན་པ་རེད། དེ་ནས་ཕར་འགྲོ་བ་ཡིན་ན་ཙ་རི་ཤང་སླེབས་འགྲོ་གི་ཡོད་ས་རེད། དེ་ནས་ཚུར་འགྲོ་ན་ལྕི་མདོང་ལ་སླེབས་འགྲོ་ས་ཡོད་ས་རེད། འདི་མདོ་འདྲ་པོ་ཅིག་རེད་འདུག་ག་ད་གནམ་གཤིས་དཔེ་སྐྱིད་པོ་རེད་ཤག་ཨ་ནི་དཔེ། ཨོ། ཨོ་ཡ། ཤིང་དེ་ཚོར་ཅིག་ལྟ་དང་གྲོགས་པོ་རྣམ་པ། ཕ་གིའི་ཤིང་དེ་ཚོ་ལ་དཔེ། ཧ་ལས། 我的妈呀。怎么受得了吗？这么漂亮呀，环境啊，空气这么漂亮呀，大家都看一下，这些都是无人区啊。ན་མོ་གུ་རུ་པདྨེ་ལ་ཞེས་པ་རྡོ་རྗེ་ལ། ད་སྒོ་གསུམ་གུས་པས་ཕྱག་འཚལ་ལོ། ཤར་སྤྲིན་པ་དཀར་པོ་གནས་མཆོག་འོག་མིན་ན། ཕ་དྲིན་ཆེན་བླ་མའི་དབུས་ན་བཞུགས། འཁོར་དཔའ་བོ་དཔའ་མོ་འཁོར་གྱིས་བསྐོར། གནས་རི་ཁྲོད་འགྲིམ་པར་བྱིན་གྱིས་བརླབས། བུ་སྒྲུབ་པ་བརྒྱ་པའི་སྒོམ་ཆེན་དང་། ད་འཚོ་བ་འདྲེན་པའི་ཡོན་བདག་ནི། ཨོ་ཙ་རི་དག་པ་ཞིག་རེད་ཝེ། ཙ་རི་དག་པ་ཞིག་རེད། ཙ་རི་དག་པ་ཞིག་རེད། འགྲོ་མཁན་གཙང་པ་ཞིག་རེད་གི་གནས་སྒོ་འབྱེད་ཤེས་ངེས། ཡ། དཀོན་མཆོག་གསུམ་མཁྱེན། དཀོན་མཆོག་གསུམ་མཁྱེན། དཀོན།